སློབ་དཔོན་ཐོན་མི་ནི་བོད་ཁ་བ་ཅན་གྱི་མི་རྣམས་ཀྱི་རྨོངས་པའི་མུན་པ་སེལ་བར་མཛད་མཁན་དང་། སངས་རྒྱས་ཆོས་ལུགས་ཀྱི་གསུང་རབ་བོད་ཡིག་ཏུ་བསྒྱུར་མཁན། སྐད་གཉིས་སྨྲ་བའི་ལོ་ཙཱ་བ་རྣམས་ཀྱི་ཐོག་མ། རྒྱལ་པོ་སྲོང་བཙན་སྒམ་པོའི་སློབ་དཔོན་དང་བློན་ཆེན་བཅས་ཡིན། ཁོང་ནི་བློ་རྣོ་ཞིང་རིག་པ་གསལ་བ་དང་། ཡིད་གཞུང་ཞིང་བརྩོན་འགྲུས་ཆེ་བའི་གཞོན་ནུ་ཞིག་ཡིན་སྟབས། རྒྱལ་པོ་སྲོང་བཙན་སྒམ་པོས་རྒྱ་གར་དུ་རིག་གནས་སློབ་པར་མངགས། ཁོང་གིས་བོད་མི་རིགས་ཀྱི་རིག་གནས་བྱ་གཞག་ཐུགས་ལ་བཅངས་ནས་ལམ་བགྲོད་པར་དཀའ་བ་དང་། ཚད་པ་ཆེ་བ། སྐད་བརྡ་མི་འཕྲོད་པ་སོགས་ཀྱི་དཀའ་ངལ་དུ་མ་ཁྱད་དུ་བསད་ནས། རྒྱ་གར་གྱི་ས་ཆ་མང་པོར་ཕེབས་པ་དང་། སྒྲ་དང་ཡི་གེར་མཁས་པ་ཕུལ་དུ་བྱུང་བ་བྲམ་ཟེ་ལི་བྱིན་དང་། པཎྜི་ཏ་ལྷ་རིག་པའི་སེང་གེ་སོགས་མཁས་པ་མང་པོ་སློབ་དཔོན་དུ་བསྟེན་ནས། བརྩོན་འགྲུས་ཀྱི་སྟོབས་ཀྱིས་རིག་པའི་རྩལ་བཏོན། ཤེས་རབ་ཀྱི་སྒྲོན་མེ་བཏེགས་ཏེ་རིག་པའི་གནས་མཐའ་དག་ལ་སྦྱངས་པ་མཐར་ཕྱིན་པ་གནང་ནས་བོད་དུ་ཕྱིར་ཕེབས། དེ་ནས་ཐོན་མི་མཆོག་གིས་རྒྱལ་པོ་སྲོང་བཙན་སྒམ་པོའི་ཐུགས་དགོངས་ལྟར། འཕགས་ཡུལ་གྱི་བརྡ་སྤྲོད་གཞུང་ལ་ཁུངས་མཛད་པ་དང་། ཡུལ་དབུས་ཕྱོགས་ཀྱི་སྐད་ལུགས་ལ་གཞི་བཅོལ་ཏེ། སྒོ་ཀུན་ནས་ཡི་གེ་གསར་བཅོས་བྱས་ཐོག་སྤྱི་དམངས་ཀྱི་སྐད་འགྲོས་དང་མཐུན་པའི་ཡི་གེའི་དབྱངས་གསལ་རྣམ་གྲངས་གཏན་ལ་ཕབ་ཅིང་། ཡི་གེའི་སྒྲ་གདངས་སྦྱོར་ཚུལ་དང་། སྔོན་རྗེས་ཡང་གསུམ་འཇུག་སྟངས་སོགས་བསྟན་པའི་བརྡ་སྤྲོད་ཀྱི་གཞུང་སུམ་ཅུ་པ་དང་། རྟགས་ཀྱི་འཇུག་པ་ལ་སོགས་པའི་བསྟན་བཅོས་བརྩམས་གནང་བ་དང་། དེ་མུར་མཆིམས་ཕུ་དྷརྨ་ཀོ་ཤ་དང་ལྷ་ལུང་རྡོ་རྗེ་དཔལ་སོགས་དང་ལྷན་དུ། ཐུབ་པའི་གསུང་རབ་རབ་དང་རིམ་པ་བོད་སྐད་དུ་བསྒྱུར་ཏེ། བོད་ཡུལ་མུན་པའི་གླིང་ལ་རིག་གནས་ཀྱི་ཉི་མ་འཆར་དུ་བཅུག་རྗེས་སུ་བོད་རིགས་མི་དམངས་ཀྱིས་ཁོང་འཕྲུལ་བློན་མཛངས་མི་བཞི་པར་བགྲངས་པ་དང་། མི་རབས་ནས་མི་རབས་བར་ཁོང་ལ་ཡི་རངས་གོང་བཀུར་དང་བསྔགས་བརྗོད་བྱེད་བཞིན་ཡོད།